གཅིག་ཀློག་གི་ཡིན། དེ་ནས་གསར་པ་སྦྱང་གི་ཡིན་ད། ཡི་གེ་དང་པོ་དེ། ཡི་གེ་དང་པོ་དེ་ཀ་བྱས་རེད་བ། ཀ་བྱས། ཁྱེད་འགྲོ་ལ་ཟེར་ཉན་ན་མ་མཐོང་ཡ། རིང་པོ་སྦྱར་ན། ད་མི་འདུག་ཨམ་ཆུ་ཚོད་ཤ་མ་འདུག་ཤི། ཀ་ལ་རིང་པོ་སྦྱར་ན། བསྟན་འཛིན་དབང་ཆེན་ལགས། ཀ་ལ་རིང་པོ་སྦྱར་ན། ར་ཀ་བཏགས་རྐ། ཉུང་མེད་ད། ཨ་ཡ། སློབ་ཕྲུག་ཆ་ཚང་མཉམ་དུ་ཡིན་ད། སློབ་ཕྲུག་ཆ་ཚང་མཉམ་དུ་ཡིན་ད། ག་ལ་རིང་པོ་སྦྱར་ན། ར་ཀ་བཏགས་རྒ། ར་ཀ་བཏགས་རྒ། དཔེ་ཡག་པོ། ང་ལ་རིང་པོ་སྦྱར་ན། ར་ང་བཏགས་རྔ། དཔེ་ཡག་པོ། དེ་ནས་ཇ་ལ་རིང་པོ་སྦྱར་ན། ཇ་ལ་རིང་པོ་སྦྱར་ན། ཨ་ཡ། ཉ་ལ་རིང་པོ་སྦྱར་ན། ར་ཉ་བཏགས་རྙ། དཔེ་ཡག་པོ། ཏ་ལ་རིང་པོ་སྦྱར་ན། ཏ། ཐ་ལ་རིང་པོ་སྦྱར་ན། ར་ཏ། ར་ཏ་བཏགས་རྟ། འོ་ཡ། ན་ལ་རིང་པོ་སྦྱར་ན། ར་ན་བཏགས་རྣ། དཔེ་ཡག་པོ། བ་ལ་རིང་པོ་སྦྱར་ན། ར་བ་བཏགས་རྦ། དཔེ་ཡག་པོ། མ་ལ་རིང་པོ་སྦྱར་ན། ར་མ་བཏགས་རྨ། འོ་ཡ། ཙ་ལ་རིང་པོ་སྦྱར་ན། ར་ཙ་བཏགས་རྩ། འོ་ཡ། ཡི་གེ་ཐ་མ་དེ་ད། ཡི་གེ་ཐ་མ་དེ་12་ཡོད་རེད་བ། ཛ་ལ་རིང་པོ་སྦྱར་ན། ར་ཛ་བཏགས་རྫ། འོ་ཡ། ད་དྲི་བ་གཅིག་བཏང་གི་ད། ཁྱེད་རང་གིས་དྲི་བ་གཅིག་བཏང་དགོས། གསལ་བྱེད་ཡི་གེ་ག་ཚོད་ཡོད་རེད། 30། གསལ་བྱེད་ཡི་གེ་30་ནང་ལོགས་ནས་ཡི་གེ་ག་ཚོད་ལ་རིང་པོ་སྦྱར་ན་འགྲིག་གི་རེད། 12། བསྟན་འཛིན་དབང་ཆེན་ལགས་དཔེ་ཡག་པོ། གསལ་བྱེད་ཡི་གེ་30་ཐམ་པ་ཚང་མ་ལ་རིང་པོ་སྦྱར་ཡ་ཡོད་རེད་པས། ཡོད་མ་རེད། ཡི་གེ་སྒང་ལ་གསལ་བྱེད་ཡི་གེ་30་ཚང་མ་ཧ་དང་ཨ་དང་དེ་ཚོའི་སྒང་ལ་རིང་པོ་སྦྱར་ཡ་ཡོད་རེད་པས། སྒང་ལ་ཡོད་མ་རེད་བ། གསལ་བྱེད་ཡི་གེ་30་ནང་ལོགས་ནས་ཡི་གེ་12་ལ་མ་གཏོགས་རིང་པོ་སྦྱར་ན་འགྲིག་གི་མ་རེད། ཨ་ཡ། ད་དེ་ནས་ཁ་སང་ང་ཚོ་སྒང་འདི་བར་དུ་བྲིས་རེད་བ། དེ་གའི་སྒང་འདི་བྲིས་རེད་བ། ད་ད་ལྟ་ང་ཚོ་མ་བྲིས་སྔོན་ལ་གཞས་ཅིག་ཉན་གི་ཡིན་ད། དེ་ཉན་ཚར་སོང་ན་ནི་འདི་བྱས་ཨ། འོ་དེ་ནི་མར་བྲིས་ཡ་ཡིན་ད། ཨ་ཡ།